ད་རེས་རྒྱ་ནག་གཞུང་གིས་བོད་མི་ཞི་བའི་རྔམ་སྟོན་ཁྲོམ་སྐོར་བ་ཚོའི་ཐོག་ལ་དྲག་གནོན་ཚབས་ཆེ་བྱས་པའི་གནས་ཚུལ་འདི་དག་གི་ཐོག་ལ་རྒྱལ་སྤྱིའི་སྲིད་གཞུང་ཁག་གིས་ཀྱང་བློ་འཚབ་ཆེན་པོ་གནང་གི་ཡོད་པའི་སྐོར་ལ་རྒྱལ་མཚན་ཚེ་རིང་ལགས་ནས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གསན་རོགས་གནང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་མིག་སྔའི་བོད་ནང་གི་གནད་དོན་ཐད་གསར་འགོད་པར་གཏམ་བཤད་གནང་སྐབས། It is very important in our view, and President Bush has expressed this view, that the Chinese government open a dialogue. སྲིད་འཛིན་བུ་ཤ་མཆོག་ནས་རྒྱ་ནག་གཞུང་ལ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་གྲོས་མོལ་དགོས་རྒྱུའི་ནན་སྐུལ་གནང་གི་ཡོད་རེད། ང་ཚོས་ནན་སྐུལ་དེ་བཞིན་མུ་མཐུད་ནས་བྱ་རྒྱུ་རེད། ཡང་གསར་འགོད་པས་ཁོང་ལ་བོད་ནང་གི་མིག་སྔའི་གནས་སྟངས་ཐད་ཀྱི་ཨ་མི་རི་ཀའི་ལན་འདེབས་དེས་ཨོ་ལིམ་ཕིག་ཐོག་ཟིན་པའི་ཨ་རིའི་སྲིད་བྱུས་ལ་འགྱུར་བ་རིགས་ཡོང་གི་རེད་དམ་ཞེས་བཅར་འདྲི་ཞུས་པར། མགྲིན་ཚབ་པ་དེས་ཨོ་ལིམ་ཕིག་ཐོག་གི་ང་ཚོའི་ངོས་འཛིན་དེ་ནི་འགྱུར་བ་མེད་པ་ཞིག་རེད། ཨོ་ལིམ་ཕིག་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལུས་རྩལ་བྱེད་སྒོ་གལ་ཆེན་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་ལུས་རྩལ་བྱེད་སྒོ་དེ་བཞིན་སོ་སོ་རང་ཉིད་ཀྱི་སྙན་གྲགས་ཡག་པོ་ཡོང་རྒྱུར་བེད་སྤྱོད་བྱེད་དགོས་པ་ཞིག་རེད། བོད་མི་ཞི་བའི་རྔམ་སྟོན་ཁྲོམ་སྐོར་བྱེད་མཁན་ཐོག་རྒྱ་ནག་གི་དམག་དཔུང་གིས་དྲག་གནོན་བྱས་པར། ཨ་རིའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཀྱང་བློ་འཚབ་ཡོད་པའི་གཏམ་བཤད་གནང་ཡོད་པ་དང་། དེ་ཡང་ཁོང་གིས་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྒྱ་ནག་གཞུང་གིས་སྲུང་བརྩི་ཞུ་དགོས་པ་དང་། དགེ་འདུན་པ་དོ་དམ་གྱིས་གར་སོང་ཆ་མེད་དུ་གྱུར་བ་རྣམས་ཀྱི་གནས་ཚུལ་ཡང་བརྗོད་དགོས་པ་ཞིག་རེད་ཅེས་གསུངས་ཡོད་པ་མ་ཟད། རང་དབང་གི་ཐད་ངོ་རྒོལ་བྱེད་མཁན་བོད་མི་རྣམས་ཀྱི་ཐོག་རྒྱ་ནག་གི་དམག་དཔུང་གིས་དྲག་གནོན་བྱས་པར། དབྱིན་ཇི་སྲིད་གཞུང་དང་ཡུ་རོབ་མཉམ་འབྲེལ་བཅས་ཀྱིས་ཀྱང་བློ་འཚབ་ཆེན་པོ་ཡོད་པའི་གཏམ་བཤད་གནང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་དང་བྲིས་རྩོམ་བྱེད་མཁན་རྒྱལ་མཚན་ཚེ་རིང་།